ད་དེ་རིང་ང་ཚོའི་བརྗོད་གཞི་དེ་བོད་ཀྱི་ཁྲུང་ཁྲུང་དཀར་མོའི་སྐོར་ལ་ཡ་ཡིན། ད་སྟོན་ཁའི་དུས་ཚོད་ལ་ཡ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དྲུག་གི་ནང་ལོགས་ལ་ཡ་དམིགས་བསལ་གྱི་བྱ་ཅིག་བྱུང་གི་ཡོད་པ་དེ་ང་རང་ཚོ་བོད་ཀྱི་ཁྲུང་ཁྲུང་དཀར་མོ་དེ་ཆགས་བྱས་བསྡད་ཡོད་རེད། ད་ཁྲུང་ཁྲུང་དེ་ཚོ་བོད་དང་འབྲུག་ཡུལ་གྱི་བར་ལ་ཡ་ཧི་མ་ལའི་རི་རྒྱུད་ཧ་ཅང་གི་མཐོ་པོ་དེ་ཡོད་རེད་བ། དེ་ཚོའི་སྒང་ནས་རླུང་འཚུབ་གྲང་མོ་དེ་ཚོ་ལ་ཡ་མ་འཛེམ་བྱས་ནས་འབྱོར་གྱི་ཡོད་པ་རེད། ད་དགུན་ཁའི་དུས་ཚོད་ལ་ཡ་གཅིག་བོད་ཀྱི་གནམ་གཤིས་དེ་ཞེ་དྲག་གི་གྲང་མོ་ཤོར་བ་ས་དྲོ་སའི་ངོས་ལ་ཡ་སླེབས་ཀྱི་ཡོད་རེད་བ། ད་འབྲུག་པ་ཚོ་ལ་ཆ་བཞག་པ་རུ་བྱས་ན་བོད་ཀྱི་ཁྲུང་ཁྲུང་དཀར་མོ་དེ་ཚོ་ཁོ་ཚོའི་སའི་སྒང་ལ་ཡ་འབྱོར་ཡ་དེ་ཞེ་པོ་ཅིག་གི་རྟེན་འབྲེལ་བཟང་པོ་དང་བཀྲ་ཤིས་པོ་ཟེར་གྱི་འདུག་བ། འབྲུག་ལ་ཡ་ནང་པའི་ཆོས་དེ་བོད་ནས་མར་དར་ཁྱབ་བྱུང་བ་ཞིག་རེད་བ། འདི་དང་ཆབས་ཅིག་འབྲུག་ཡུལ་ལ་ཡ་བོད་པ་གིས་དེ་སྔ་ཕྱི་ལོ་1959་ལ་ཡ་འབྱོར་བའི་གི་མང་པོ་ཅིག་ཡོད་རེད། དེ་ཚོའི་སེམས་ནང་ལོགས་ལ་ཡ་འབྲུག་པ་ཚོ་དང་མ་འདྲ་ཡ་གི་དམིགས་བསལ་གྱི་ཚོར་བ་ཅིག་ཤར་གྱི་ཡོད་ཡིན་པ་རེད། ད་ང་རང་ཆ་བཞག་པ་རུ་བྱས་ནས་ཕ་མ་ཚོ་དེ་སྔ་59་ལོ་ལ་ཡ་འབྱོར་འབྲུག་ལ་ཡ་སྐྱེས་པ་རེད། ཕ་མ་དེ་ཚོས་ཁྲུང་ཁྲུང་དཀར་མོ་དེ་ཚོ་མར་བབས་པ་མཐོང་དུས་ཙ་ནས་མང་པོ་ཅིག་གིས་མིག་ཆུ་བཏང་བ་དེ་འདྲ་གི་ཅིག་དྲན་གྱི་འདུག་ཅིག་སོ་སོའི་ལུང་པ་ནས་སོ་སོའི་གི་ད་སྤུན་ཀྱག་དེ་འདྲ་མར་འབྱོར་བའི་གི་ད་ཚོར་བ་ཤར་གྱི་ཡོད་རེད་བ། བྱ་ཁྲུང་ཁྲུང་དེ་ཚོ་དགུན་ཁ་རིང་གང་འབྲུག་གི་ས་ཁུལ་ཁག་ཅིག་གི་ནང་ལོགས་ལ་ཡ་བསྡད། འབྲུག་པ་ཚོས་ཆ་བཞག་ནས་ད་དེའི་ཐད་ལ་ཡ་ད་ཁྲུང་ཁྲུང་དེ་ཚོ་མང་པོ་ཅིག་ད་སོ་སོའི་སའི་སྟེང་ལ་ཡ་འབྱོར་དུས་ཙ་ནས་ཡུལ་ད་ག་རང་ལ་ཡ་ཆགས་པའི་ཡུལ་མི་ཚོས་ཡུལ་སྐོར་སྤྲོ་འཆམ་ད་ཊུ་རི་ཛམ་གྱི་གོ་སྐབས་ཅིག་ཆགས་འགྲོ་གི་འདུག་བ། ད་དེ་ནས་མར་རིམ་པས་རིམ་པས་ད་དཔྱིད་ཀའི་དུས་ཚོད་ལ་ཡ་གནམ་གཤིས་ག་ལ་གང་འཚམ་དྲོད་བཏང་ཡོང་དུས་ཙ་ནས་ད་ཡང་ཁྲུང་ཁྲུང་དེ་ཚོ་བོད་ལ་རང་ལོག་བྱེད་ཀྱི་དུས་ཚོད་ཤར་གྱི་ཡོད་རེད་བ། ད་འདིའི་སྐབས་ལ་ཁྲུང་ཁྲུང་དེ་ཚོ་སོ་སོ་བསྡད་སའི་གི་ཡུལ་ལྗོངས་དེ་ལ་ཡ་སྐོར་ར་གསུམ་ཅིག་བརྒྱབ། ཡར་བོད་ཕྱོགས་ལ་ཡ་བུད་འགྲོ་གི་ཡོད་རེད། ད་སྐབས་དེ་དུས་ཙ་ནས་ད་ང་རང་ཚོ་འབྲུག་ལ་བསྡད་མཁན་གྱི་བོད་མི་སྐྱབས་བཅོལ་བ་ཚོ་ལ་ད་ཆབ་སྲིད་ཀྱི་སྐྱབས་བཅོལ་ཆགས་བྱས་བསྡད་ཡོད་རེད། ད་སོ་སོའི་ལུང་པ་ལ་ཡ་ལོག་ཡ་གི་གོ་སྐབས་ཡོད་མ་རེད་བ། ད་བྱ་དེ་ཚོ་ཡིན་ན་སོ་སོ་རང་མོས་ཀྱི་ཐོག་ནས་ཡ་ཅིག་ལོག་ཡ་གི་གོ་སྐབས་ཅིག་རེད། ངས་བྱས་དུས་ད་སོ་སོའི་གཉེན་འཕྲད་དེ་ཚོ་གས་ཅིག་ཕར་ཁ་བྲལ་ཡ་གི་ཡ་ཚོར་བ་ཅིག་སྐྱེས་བྱས་ནས་ཡ་སེམས་པ་སྐྱོ་ལང་ལང་བྱེད་ཀྱི་ཡ་དུས་ཚོད་ཅིག་བཞག་བྱས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཅིག་བོད་མཐོ་སྒང་གི་ནང་ལོགས་ལ་ཡ་རྒྱ་ནག་གི་བྱ་སྤྱོད་འདྲ་མི་འདྲ་ལ་ཡ་བརྟེན་བྱས་ནས་གནམ་གཤིས་འགྱུར་ལྡོག་ཤུགས་ཆེན་པོ་ཞིག་འགྲོ་བའི་རྐྱེན་གྱིས་ཁྲུང་ཁྲུང་དེ་ཚོའི་གྲངས་ཀ་ཞེ་དྲག་ཉུང་རུ་འགྲོ་གི་འདུག་བ། དེ་ལ་བརྟེན་ནས་འབྲུག་གཞུང་ལ་ཆ་བཞག་པ་རུ་བྱས་ནས་ཁྲུང་ཁྲུང་དེ་ཚོ་ད་འབྲུག་གི་སའི་སྒང་ལ་ཡ་སླེབས་པའི་སྐབས་ལ་ཡ་རི་དྭགས་རྒྱག་མ་ཆོག་ཡ་ལ་སོགས་པའི་ཁོ་ཚོའི་རྩ་ཁྲིམས་ནང་ལོགས་ལ་ཡ་དམིགས་བསལ་གྱི་རོགས་སྐྱོར་བྱས་དེ་འདྲའི་གི་བཀོད་གནང་ཡོད་རེད། རྣམ་པ་ཚོ་ཐུགས་རྗེ་ཆེ།